ཨོ། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་པའི་གི་ནི་ལས་ཀ་འདི་ཡ་འགོ་བཙུགས་པ་ཡིན་རོ། ལས་ཀ་འགོ་མ་བཙུགས་སྔོན་ལ་ཡ་ནི་ཚིག་ཇ་ཉུང་ཉུང་ཅིག་བཏུང་། ད་འདི་ཅི་ནི་མེད་པའི་ཐོག་ནས་བཏུང་བ་ཡིན་ན་ཡང་མཆིན་པ་ལ་ཕན་པོ་ཡོད་རེད་ལབ་ཀྱི་འདུག་ད་འདི་ཚིག་ཇ་འདི་ཡང་ཏིས་ཅིག་གི་ཟ་ཁང་གི་ཚིག་ཇ་ཡང་ཡག་ག་འདི་རེད་འདུག་ཚིག་ཇ་འདི་བཏུང་གི་བཏུང་གི་བྱས། ཨ་ནི་ལས་ཀ་འགོ་བཙུགས་ཡ་ཡིན། ཨོ། ད་ཚིག་ཇ་ཞིམ་པོ་ཞིག་འདུག་ད་ཅི་ནི་མ་བླུགས་ནས་བཏུང་། ཉུང་ཉུང་ཞིག་བཏུང་རོགས། ཡང་མཆིན་པ་ལ་ཕན་གྱི་ཡོད་རེད་ལབ་ཀྱི་འདུག་འོང་དེ་འདྲ་འདྲ་བོ་རེད། ཨ་ནི་ད་རིང་ངས་ག་རེ་སྟོན་ཡ་ཡིན་ལབ་ན་རོགས། ད་དེ་ནམ་རྒྱུན་ངེད་ཀྱི་སུབ་མང་པོ་ཞིག་སྟོན་བསྡད་ཀྱི་ཡོད་རེད་བ། སུབ་འདི་ནང་ལོགས་ཀྱི་རྒྱུ་ཆ་འདི་ཅིག་སྟོན་ཡོད་མ་རེད་དོ། ད་ལྟ་བར་དུ་སུབ་འདི་ནང་ལོགས་ལ་རོགས་དེ་འདིར་དེ། འདི་ཇ་སུབ་པ་ད་སུབ་སེ་གོ་ནེས་ད་ད་སུབ་ཀེ་ནར་ད་འདི་འདྲ་བཟོ་གི་ཡོད་རེད་ལ་སོ། འདི་ཇ་འདི་གི་འདིར་ད་རུས་ཁོག་འདུག་བ། ཤ་མེད་རྒྱུ་རུས་ཁོག་རྐྱང་རྐྱང་། ཨ་ནི་འདི་སུབ་སེ་གོ་ནེས། ཨ་ནི་སུབ་ཀེ་ནར། ཨ་ནི་སུབ་ར་ཝི་ལི་ལབ་དེ་བེད་སྤྱོད་གཏོང་དགོས་རེད། སུབ་ཕའུ་ཆེད་དུ་ལ་རོ། ཨ་ནི་མང་ཆེ་འདི་རེད། གླང་ཤ་གི་རུས་ཁོག་ཡོད་རོ། བྱ་ཤ་འདི་གཅིག་གཉིས་འདྲ་བོ་བྲོ་བ་སྟོན་བླུགས་རེད་མ་གཏོགས་ཡང་མང་ཆེ་གླང་ཤ་བླུགས་རེད་དོ། གླང་ཤ་གི་རུས་ཁོག་དོ། འོ་འདི་འདྲ་རེད། ཨ་ནི་སུབ་ཕའུ་འདི་ག་དུས་ན་གི་ཕོན་ཆེན་པོ་ཞིག་བཟོས་དུས་རོ། ཨ་ནི་ང་ཚོ་གཟའ་ཉི་མ་ཟླ་བ་གུང་སེང་རོ། འདི་ཡིན་དུས་སྦྱིན་བདག་གིས་ཨ་ནི་གཟའ་ཟླ་བ་ལ་བཟོས་བཞག་གོ། ད་མང་ཆེ་རོ་ཕོན་ཆེན་པོ་ཅིག་བཟོས། ཨ་ནི་འཁྱག་པ་རྒྱབ་ཅིང་བཞག་གི་རེད། འོ་འདི་འདྲ་རེད། ད་འདི་ཆུ་ཁོལ་སོ། ཆུ་ཁོལ་རོ། ད་ང་འདི་ཡན་ད་ཝེ་མི་སེལ་བཙོས་ཡིན་པ། དེ་རིང་གཟའ་སྤེན་པ་བྱས། ཨ་ནི་འདི་ཡོད་མ་རེད། ག་རེ་ཟ། ལས་ཀ་ཞེ་དྲག་ཡོད་མ་རེད། ཅ་ལག་མང་ཆེ་རྫོགས་རོ། སྦྱིན་བདག་དེ་རིང་ཡང་ཉོ་ཆ་རྒྱག་ག་འགྲོ་རེད་དོ། འོ་འདི་འདྲ་རེད། ཨོ་ད་འདི་གི་ཕེ་སི་ཊེ་རེ་ཀིང་འདི་ཏིས་བརླག་ཤག་དོ། གདོང་པ་སེ་ཀེན་ཁ་ཤས་ཅིག་ཡར་མ་འགྲོ་ན་གི་ཕེ་སི་ཊེ་རེ་ཀིང་འདི་བརླག་འགྲོ་དོ། ད་འདི་ཝེ་མི་སེལ་གྱི་ཚོས་འགྲོ་འདུག་ད་ཝེ་མི་སེལ་གྱི་པེ་ཀེ་ཊི་དེ་ཚོ་རོ། ཁ་ཕྱེ་གི་ཕྱེ་གི་ཕྱེ་གི་རོ། ད་ད་རིང་བརྙན་ཐུང་བཟོ་ཡས་ཀྱི་རྒྱུ་མཚན་འདྲ་བོ་བརྗོད་རོགས། ད་ཡང་བརྙན་ཐུང་ལས་དེ་ཚོ་བཟོ་དུས་བརྗོད་གཞི་ཡག་པོ་མེད་ན་ལྟ་མཁན་ཞེ་དྲག་རག་མི་འདུག་ད་ད་རིང་ལས་ཀ་བྱེད་པ་དང་མཉམ་དུ་རོ། ལས་ཀ་དང་འབྲེལ་བའི་གི་ཨ་ནི་ཧྥ་རན་སི་གི་ད་ཤོག་གུ་འགྲོ་སྟངས་ཡོད་རོ། ཨ་ནི་ང་རང་གི་ཉམས་མྱོང་བསགས་བཞག་རྒྱུ། ད་ད་ལྟ་བར་དུ་ངེད་ཀྱི་ཉམས་མྱོང་འདི་བཤད་བྱས་རོ། ཨ་ནི་མི་ལ་ཕན་ཐོགས་བྱུང་བཞག་རྒྱུ། ད་དེ་འདྲའི་ད་ཅིག་བཤད་ན་ཡག་པོ་ཡོད་རེད་བསམ་ཟེར་རོ། ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་བཤད་ན་ཏིས་ཅིག་ད་ལས་ཀ་དང་འབྲེལ་བ་ཆགས་དུས་ཨ་ནི་ཏིས་ལེན་པ་འདྲ་བོ་ཞིག་མཐོང་སོང་། རྐུབ་བཀྱག་ཅིག་ལ་བསྡད་བྱས་ད་ནོར་འདྲ་བོ་བྱས་བྱས་བྱས་བཤད་བསྡད་ན་རོ། ཡང་དུས་ཚོད་ཀྱི་ཞེ་དྲག་མི་འདུག་འདི་ཡིན་དུས་རོ། ད་ཧྥ་རན་སི་ནང་ལོགས་ལ་ཡ་ད་བོད་པ་གསར་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རོ། ཨ་ནི་ད་ག་ལབ་དགོས་རེད། ལས་ཀ་བྱེད་པའི་སྐབས་ལ་རོ། ཨ་ནི་ལས་ཀ་གི་གན་རྒྱ་ལབ་ཡོད་རོ། ཀོན་ཊེག་ལབ་ཡོད་རོ། ཨེ་གི་རི་མེན་ཊི། འདི་དབྱེ་བ་འདྲ་བོ་འདི་རོ་གསུམ་འདུག་ཨ་ནི་ཧྥ་རན་སི་ནང་ལོགས་ལ་བོད་པ་མང་ཆེ་གིས་ད་གསུམ་ནང་ལོགས་ནས་ད་གསུམ་འདི་ག་རེ་ལབ་ན་སེ་ཌི་ཨི་ལབ་ཡོད་རོ། Contrat durée indéterminée ལབ་ཡོད་རོ། ཨ་ནི་contrat durée déterminée བྱས་རོ། ཨ་ནི་གཅིག་དེ་ལ་ག་རེ་ཟ་འདི་ལབ་ཡོད་དོ། ཨིན་ཊེ་རིམ་ལབ་ཡོད་དོ། ཨ་ནི་ཨིན་ཊེ་རིམ་ལབ་ཡོད་དེ་ད་ཕལ་ཆེར་བོད་པ་བྱེད་མཁན་ཉུང་ཉུང་ཡོད་རེད་བསམ་གྱི་འདུག་ཨིན་ཊེ་རིམ་ལབ་ཡོད་དེ་གླ་ཆ་ཏིས་ཡག་ག་བྱས། ཨ་ནི་ཚོགས་པ་དང་ད་ལས་ཀ་སི་པེ་ཤ་ལི་སི་ཊི་དེ་འདྲ་ཡིན་པ་ཡིན་ན། ཨ་ནི་མི་དེ་ལ་གནས་དུས་གནས་དུས་རོ། ཨ་ནི་སྐད་བཏང་གི་རེད་ལབ་ཡོད་དོ། ད་ཁྱོད་རང་ང་མི་སི་ཏི་རི་འདྲ་བོ་ཡིན་ན་རོ། ང་ལ་ཧེལ་པར་ཅིག་དགོས་ཡོད་ན། ཨ་ནི་ཁྱོད་རང་ལས་ཀ་ཨིན་ཊེ་རིམ་བྱེད་ཀྱི་ཡོད་ན་རོ། ང་ལ་གནས་དུས་ཁྱོད་སྐད་བཏང་དགོས་རོ། ཤེས་འདི་མ་ཤེས་ལས་ཀ་འདི་ཡོད་མ་རེད་དོ། ད་ཁ་ཆེ་དང་མི་རིགས་ནག་པོ་དེ་ཚོ་ཡང་འདི་མང་པོ་བྱེད་དོ། འདི་བྱས་པ་ཡིན་ན་ཁ་ཆེ་མི་རིགས་ནག་པོ་དེ་ཚོ་འདི་རོ། ད་ཨིན་ཊེ་རིམ་བྱས་པ་ཡིན་ན་ཨ་ནི་ཁོ་ཚོ་ལས་ཀ་ཧར་ཌི་ཝརཀ་ཞེ་པོ་ཞེ་པོ་ད་བྱེད་ཐུབ་མི་འདུག་མང་པོ་བྱེད་ཀྱི་རོ། ཨ་ནི་སྤུ་གུ་མང་པོ་ཡོད་དུས་རོ། ཨ་ནི་ནང་མི་མཉམ་པོ་དུས་ཚོད་སྟོན་ཡ་གི་ར། ཨ་ནི་ལས་ཀ་འདི་ཌི་ཀི་ལེ་རེ་ཤན་འདི་གས་ད་ཏག་ཏག་འདྲ་བོ་ཅིག་ཆགས་ཀྱི་རོ། ནང་མི་ལ་དཔའ་བོ་གི། འདི་ཡིན་དུས་ཀ་ནས་ཀཱརཌ་ནས་དངུལ་རག་ཡ་འདི་གས་མང་ང་རག་གི་ཡོད་ཟེར། ཁོ་ཚོ་གི་བྱེད་སྟངས་འདི་ལྟ་རོ། ད་མི་རིགས་ནག་པོ་ཁ་ཤས་ཀྱིས་ནི་ལབ་ཡོད་དོ། ལས་ཀ་བྱེད་མ་བྱེད་མི་འདུག་ཨ་ནི་ལས་ཀ་བྱེད་པ་ཡིན་ན་ནི་དངུལ་གྱི་གཞུང་གིས་སྤྲད་ཀྱི་མི་འདུག་ལབ་ཡོད་ཅོ། ཀཱརཌ་གིས་སྤྲད་ཀྱི་མི་འདུག་བཤད་འདུག་འདི་ལ་ད་ལས་ཀ་མ་བྱེད་ན་ཡག་ས་རེད་ལབ་ཡ་འདི་འདྲའི་གི་ངས་མཐོང་མྱོང་ཡོད་རོ། འདི་ཡིན་དུས་ཀ་ལ་བོད་པ་མང་ཆེ་བྱེད་ཡ་འདི་ག་རེ། སེ་ཌི་ཨི་སེ་ཌི་ཌི་ལབ་ཡ་འདི་བྱེད་ཀྱི་ཡོད་རོ། ད་བྱེད་པའི་སྐབས་ལ་རོ། ད་སེ་ཌི་ཌི་འདྲ་བོ་ཡིན་ན་ཟླ་བ་3་ཟླ་བ་2་ད་དེ་སེ་ཌི་ཌི་གི་དུས་ཚོད་ཡོད་རོ། ཨ་ནི་དུས་ཚོད་འདི་ནས་རོ། ཁྱོད་རང་བྱེད་ན་མ་བྱེད་ན་དུས་ཚོད་འདི་ཚང་ན་རོ། ཁྱོད་རང་གི་འདོད་པ་རེད། མཉམ་དུ་ལ་དུས་ཚོད་འདི་བྱས་པའི་རིང་ག་ལ་ཁྱོད་རང་གི་རེད་བ་ལས་ཀ་འདི་ག་དུས་གཡུག་གཡུག་རེད་དོ་ཟེར་དེ་འདི་ལབ་ཡི་འདི། ཨ་ནི་འདི་ནང་བཞིན་གྱི་སྦྱིན་བདག་གིས་ཁྱོད་རང་སྣང་བ་མ་འགྲོ་ན་ག་དུས་པི་པི་རེད་དོ། འོ་འདི་འདྲ་རེད་ཤག་ཨ་ནི་CDD་འདི་རེད་བ་ག་ལེ་ག་ལེ་ལ་ཡ་ཨ་ནི་ལས་ཀ་ཡག་པོ་བྱས་ན་ཨ་ནི་CDI་བཟོ་གི་འདུག་སྦྱིན་བདག་གིས། ཨ་ནི་སྦྱིན་བདག་དང་ཁྱེད་རང་གཉིས་ཀ་ད་ལས་ཀ་བྱེད་ས་ས་ཆ་དང་ཚང་མ་སྣང་བ་འགྲོ་བ་དང་ཚང་མ་དགོས་ཀྱི་རེད་བ། འོ་འདི་འདྲ་རེད་ཤག་ཨ་ནི་CDI་ལབ་ཡ་འདི་བྱས་པ་ཡིན་ན་རེད་བ། ཨ་ནི་ལས་ཀ་འདི་གཏན་འཇགས་འདྲ་བོ་ཡིན་ལབ་ཀྱི་རེད་བ། ད་གཏན་འཇགས་ཡིན་པ་ལ་ཡ་འདི་ནང་ལོགས་ལ་ཚོད་ལྟའི་དུས་ཚོད་ལབ་ཀྱི་རེད་བ། ཚོད་ལྟ་བྱེད་ཡ་ལ་période d'essai་ལབ་ཀྱི་འདུག trial period། འོ་འདི་ཟླ་བ་2་འདྲ་བོ་ཟླ་བ་1་འདྲ་བོ། འདི་ནས་ཡང་ཟླ་བ་2་ཡོད་པ་ཡིན་ནའི་གི་འདི་ནས་ཕར་ཡང་སྦྱིན་བདག་འདི་གི་རེད་བ། ཡང་ཟླ་བ་གསུམ་པ་ལ་གི་ཡ་ཚོད་ལྟའི་དུས་ཚོད་འདི་སྤྲད་འདུག་ཚོད་ལྟའི་དུས་ཚོད་སྤྲད་པའི་སྐབས་ལ་རེད་བ། ཨ་ནི་ཁྱེད་རང་གི་ལས་ཀ་འདི་ཚོ་ཏག་ཏག་མ་བྱས་ན་ཨ་ནི་སྦྱིན་བདག་འདི་ལ་ཡ་ཡང་ཕུད་ཡས་ཀྱི་ཐོབ་ཐང་དེ་ཡོད་དོ། འོ་འདི་འདྲ་རེད་དོ། ཨ་ནི་ཁྱོད་རང་གི་ཚོད་ལྟའི་དུས་ཚོད་སྐབས་ལ་གི་ལས་ཀ་འདི་ག་དུས་གཡུག་གཡུག་རེད་ཤག་དོ། ཨ་ནི་ད་ལས་ཀ་ག་རེ་གཡུག་པ་ཡིན་ནའི་གི་ད་གཡུག་ཡས་ལ་རེད་བ། resignation letter་རེད་བ། ག་བྱས་ནས་གཡུག་གི་ཡོད་དོན་དག་འདི་ཚོ་བྲིས་བྱས་སྤྲད་པ་ཡིན་ན། ཁྱེད་རང་ལས་ཀ་གཡུག་པའི་གི་རྗེས་ལ་རེད་བ། ཨ་ནི་ཤོག་གུ་རག་དགོས་ཡས་བརྗོད་རེད་བ་ཕ་ནས་ཚུར། ཨ་ནི་འདི་ཚོ་ད་ཏག་ཏག་རག་གི་རེད་བ། བོད་པ་ཁ་ཤས་འདྲ་འདུག་ཨ་ནི་སྦྱིན་བདག་དང་མ་འཆམ་ལས་རོགས་དང་མ་འཆམ་བྱས་ན་རེད་བ། ད་ལྟ་རང་ང་ལས་ཀ་གཡུག་ནས་འགྲོ་ཡ་ཡིན་ལབ་ནས་ཨ་ནི་ལས་ཀ་གཡུག་གི་འདུག་འདི་འདྲ་གཡུག་པ་ཡིན་ན་ཨ་ནི་སྦྱིན་བདག་འདི་ལས་ཡ་ཨ་ནི་ལས་ཀ་བྱེད་མཁན་མ་རག་མ་རག་དུས་ཨ་ནི་ཤོག་གུ་གི་ད་ཁྱེད་རང་ལ་སྤྲད་དགོས་ཡ་བརྗོད་རེད་བ། འདི་ཚོ་གྲ་སྒྲིག་བྱེད་ཡ་ལ་ཁག་པོ་ཡོད་རེད་བ། འོ་འདི་འདྲ་འདྲ་བོ་རེད་ཤག་ཨ་ནི་ཁ་ལ་བོར་ད། ད་ལྟ་ད་ལས་ཀ་ག་དུས་ནས་གི་མཚམས་བཞག་དུས་རེད་བ། ཨ་ནི་ཤོག་གུ་དགོས་ཡ་མང་པོ་བརྗོད་རེད་བ། ད་ཤོག་གུ་འདི་ཚོ་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཏག་ཏག་མེད་པ་ཡིན་ན་ཨ་ནི་France Travail་ལ་ཡ་inscrit་བྱེད་དགོས་རེད་བ། France Travail་ལ་བསྐྱར་དུ་ཡ་མིང་བཀོད་དགོས་དུས་རེད་བ། ཨ་ནི་ཁྱེད་རང་ལ་ཤོག་གུ་འདི་ཚོ་མེད་དུས་མི་འདས། ཨ་ནི་ཁྱེད་རང་མུ་མཐུད་ནས་ཡ་ད་དངུལ་ལས་མེད་ཀྱི་ད་དངུལ་ཅིག་རག་རོགས་CAF་ནས་ཡ། འདི་ཚོ་རག་ཡ་ལ་ཏིས་ཁག་པོ་རེད་དོ། ཨ་ནི་ཤོག་གུ་ག་དུས་ནས་གི་རེད་བ། ད་རིང་ད་ཁྱོད་རང་ཤོག་གུ་འདི་ཚོ་མེད་ཅེས་འགྲིག་པ་ཡིན་ན། མ་འོངས་པ་ཡང་ལས་ཀ་བྱེད་ཡང་ལས་ཀ་གཡུག་ལས་ཀ་བྱེད་ལས་ཀ་གཡུག་བྱེད་ཀྱི་རེད་བ། འདི་སྐབས་ལ་རེད་བ། ལོ་ནས་ལོ་ཧྥ་རན་སི་གཞུང་གིས་མི་འདོད་ཁྱོད་རང་ཤོག་གུ་ལས་ཀ་བྱེད་རྒྱུ་ཁ་ཅིག་ཁྱེར་ཤོག་ལབ་ནས་དེད་ཀྱི་རེད་ད། དེ་ཡིན་དུས་ཀ་ནས་ལས་ཀ་ག་བ་བྱེད་ཡ་ནས་གི་རེད་བ། ལས་ཀ་མཚམས་བཞག་དུས་བདུན་ཕྲག་གཅིག་གཉིས་ཕར་དུས་ཚོད་སྤྲད་རེད་བ། ད་CDI་བྱེད་བྱེད་རྒྱུན་རིང་པོ་འགྲོ་ཡོད་ན་ཕར་ཟླ་བ་གཅིག་གི་དུས་ཚོད་སྤྲད། ཨ་ནི་ང་ལ་ཤོག་གུ་འདི་ཚོ་ཚང་མ་དགོས་འདུག་ཟེར་བ། ཤོག་གུ་ག་རེ་ག་རེ་དགོས་འདུག་ལབ་ན་ད་ངས་དེ་བཞག་གི་བཞག་གི་བྱེད་དགོས་རེད་བ། Certificat de travail་བྱས་རེད་བ། ཨ་ནི་ཟླ་བ་མཐའ་མ་གི་ལས་ཀ་བྱེད་རྒྱུ་རེད་བ། Bulletin de salaire། གླ་ཆ་གི་salary slip་བྱས། ཨ་ནི་attestation d'emploi་བྱས། ཨ་ནི་reçu pour solde de tout compte། ཨ་ནི་ཁྱེད་རང་གི་རེད་བ་ད་ཆུ་ཊི་གུང་སེང་ལྷག་མ་དང་ད་འདི་ག་རེ་ཡིན་ནའི་གི་མི་འདོད། འདི་ཚོ་གི་ཨ་ནི་རྩིས་ཁྲ་ཅིག་དགོས་ཀྱི་འདུག་ཨ་ནི་reçu pour tout le solde de compte་ལབ་འདི་France Travail་གིས་ལེན་གྱི་མི་འདུག་དོ། ཨ་ནི་attestation d'emploi་དང་ཨ་ནི་certificat de travail་འདི་ཚོ་ལེན་གྱི་འདུག་ད། ཨ་ནི་fiche de paie་གིས་ལེན་གྱི་མི་འདུག་བསམ་སོང་། ད་ལས་ཀ་མཚམས་བཞག་དུས་རེད་བ། ཨ་ནི་ཁྱེད་རང་ཚོ་ད་ལས་ཀ་མེད་ནས་ཏིས་རྒྱུན་རིང་པོ་བསྡད་དགོས་བསམ་ན། ཨ་ནི་France Travail་ལ་རེད་བ་ཡིན་གཅིག་མིན་གཅིག་ཤོག་གུ་འདི་ཚོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འོ་འདི་གཅིག་བྱས། མཉམ་དུ་ལ་ད་ལས་ཀ་ག་རེ་བྱེད་པ་ཡིན་ནའི་གི་རེད་བ། ད་ང་ཚོ་བོད་པ་མང་ཆེ་ལ་རེད་བ། ཨ་ནི་contrat་ལབ་ཡོད་རེད་བ། Agreement་ཡི་གེ་འདི་རེད་བ། ཨ་ནི་ལམ་སང་མ་རག་བྱས་དཔེ་དཀའ་ངལ་ཡོད་རེད་དོ། རྒྱ་མི་ཟ་ཁང་འདི་བ་ལ་ད་རྦད་ཁོ་རང་agreement་མེད་ནི་ལས་ཀ་བྱེད་བསྡད་མཁན་རྒྱུན་རིང་པོ་རེད་དོ། ཧྥ་རན་སི་གཞུང་གི་ཁྲིམས་ལ་རེད་བ། ཨ་ནི་agreement་དེ་ཡོད་མ་རེད། ཆུ་ཚོད་48་ཀྱི་ནང་ལོགས་ལ་ཡ་མི་དེ་ལ་agreement་གན་རྒྱ་ཡི་གེ་དེ་སའིན་རྒྱག་ནས་སྤྲད་ཚར་བ་བྱེད་དགོས་དོ། འདི་སྤྲད་མེད་པ་ཡིན་ན་ཨ་ནི་ཟ་ཁང་ལ་ཡ་བརྟག་ཞིབ་བྱེད་མཁན་སླེབས་ན་རེད་བ། contrôle་སླེབས་ན་ཨ་ནི་ད་སྦྱིན་བདག་དང་ལས་ཀ་བྱེད་མཁན་གཉིས་ཀ་ལ་ཡ་ཉེས་ཆད་ཕོག་ཡ་གི་དཔེ་ཉེན་ཁ་ཆེན་པོ་འདུག་འོ་འདི་འདྲ་རེད་ཤག་དོ། འདི་ཡིན་དུས་ཀ་ནས་agreement་འདི་རེད་བ་རག་ཡ་གི་སོ་སོ་གི་གང་མགྱོགས་མགྱོགས་ཐབས་ཤེས་བྱེད་དགོས་རེད། ད་ཁྱོད་རང་ལས་ཀ་དང་པོ་འགོ་བཙུགས་ཀྱི་ཡོད་ན་France Travail་ལ་inscrit་ཡོད་རེད་བ། མིང་བཀོད་བྱས་བཞག་ཡོད་རེད་བ་ཁྱོད་རང་། འདི་ཡིན་དུས་ཀ་ལ་ཁོ་ཚོ་གིས་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་དམ་མེད་རེད་བ། གནས་སྟངས་འདི་ཤེས་ཆེད་དུ་མིན་ཏེ། ཨ་ནི་ཁོ་ཚོ་གིས་ཁྱོད་རང་གི་ད་གནས་སྟངས་ག་རེ་འགྱུར་བ་ཕྱིན་ནས་གི་ཨ་ནི་ཁོ་ཚོ་ལ་ཡ་བཏང་ཤོག་ཨ་ལབ་ནས་ལབ་ཀྱི་རེད་ཆ་དོ། འདི་ཚོ་ཚང་མ་France Travail་གི་application་ནང་ལོགས་ལ་ཕར་བཏང་ཡ་ཡོད་རེད། ལས་ཀ་རག་ན་ལམ་སང་contact་དེ་ཚོ་བཏང་། ཨ་ནི་ལས་ཀ་རག་པ་དང་རེད་བ་ལམ་སང་France Travail་དང་འབྲེལ་བ་མེད་པ་བཟོ་ཡ་ཡོད་མ་རེད་དོ། ཨ་ནི་ཟླ་བ་ཟླ་བ་ལ་ཡ་ཨ་ནི་déclaration་ཡོད་རེད་བ། ད་France Travail་གི་འདི་ཡོད་རེད་བ། actualisation་ལབ་ཀྱི་འདུག་འདི་བྱེད་པའི་སྐབས་ལ་ཨ་ནི་ཁྱེད་རང་ཟླ་བ་རྟག་པ་གི་རེད་བ། གླ་ཆ་འདི་ཚོ་དང་ཨ་ནི་ཆུ་ཚོད་ག་ཚོད་ལས་ཀ་བྱེད་ཀྱི་ཡོད་མེད། ཨ་ནི་ཚོགས་པ་ག་རེའི་བར་ལ་ལས་ཀ་བྱེད་ཀྱི་ཡོད་མེད་འདི་ཚོ་ཚང་མ་ཕར་actualisation་ཟླ་བ་ཁ་ཤས་ཀྱི་མུ་མཐུད་ནས་བྱེད་ན་ཡག་པོ་རེད། ག་ཅི་ལབ་ན་ལས་ཀ་འདི་གཏན་འཁེལ་ཡོད་མ་རེད་བ། གཏན་འཁེལ་སོང་བསམ་ན་རེད་བ། France Travail་དང་ཡ་འབྲེལ་བ་མེད་པ་བཟོས་ན་འགྲིག་གི་རེད་དོ། ཨ་ནི་ཀབ་ལ་ཡ་ད་དངུལ་རག་གི་ཡོད་ན་རེད་མེད་ན་རེད་རོ། སོ་སོ་གི་ད་གླ་ཆ་ཌི་ཀི་ལེ་རེ་ཤན་ལ་དཔག་པའི་གི་ཀབ་ཀྱི་རོགས་དངུལ་ཞིག་སྤྲད་ཀྱི་རོ། འོ་འདི་རོ། ཨ་ནི་ད་ཀླད་ཀོར་ཆགས་པ་ཡིན་ནའི་གི་ཁ་ཤས་འདུག་ད་ང་ཧྥ་རན་སི་ཁ་ས་ཀབ་ནས་ཡ་དངུལ་རག་གི་མི་འདུག་ལབ་ནས་ཨ་ནི་ཌི་ཀི་ལེ་རེ་ཤན་ཊི་རི་མི་སི་ཊར་ལབ་ཀྱི་རོ། ཟླ་བ་ཟླ་བ་ལ་བྱས་ཏེ། འདི་མ་བྱས་ནས་གཡུག་བཞག་ག་བྱེད་ན། མ་འོངས་པ་ཁྱེད་རང་རོ་ཡང་ཀབ་ལ་ཡང་བསྐྱར་ཨ་ནི་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ཐུག་རོ། ཨ་ནི་འདི་དུས་ཡང་ཏིས་ཅིག་ད་དུས་ཚོད་ད་ག་རེ་ཡིན་ན་གི་འགོར་བསྡད་ཀྱི་རོ། འདི་ཡིན་དུས་ག་ལ་ཀབ་ལས་གི་རོ་པེ་ཤ་ཀླད་ཀོར་རག་གི་ཡོད་ནི་གི་ཟླ་བ་ཟླ་བ་ལ་མི་འདས་ཌི་ཀི་ལེ་རེ་ཤན་འདི་ཀོན་ཊི་ནིའུ་བྱེད་རྐྱང་བྱེད་དགོས་རེད་དོ། དེང་སང་ཆ་ལ་ག་ཡ་ཀབ་ཀྱིས་ཁྱོད་རང་ཟླ་བ་ལ་དངུལ་ག་ཚོད་ཟ་གི་ཡོད་མེད་ད་ཚང་མ་སྟོན་གི་འདུག་ཨ་ནི་དེང་སང་ཀབ་ཀྱི་འདི་ནང་ལོགས་ལ་རོ་ཌི་ཀི་ལེ་རེ་ཤན་འདི་ནང་ལོགས་ལ་དངུལ་སྟོན་དུས་ག་ལ་རོ་ནེཊ་ཨ་པེ་ཡི་ལབ་འདི་སྟོན་གི་མི་འདུག་ད། ནེཊ་སོ་ཤི་ཡལ་ལབ་འདི་སྟོན་གི་འདུག་རོ། ཁ་ཤས་ཀྱིས་འདི་ནེཊ་སོ་ཤི་ཡལ་འདི་ཡང་ཧ་མ་གོ། ང་གླ་ཆ་འདི་ག་ཟེར་ཡོད་མ་རེད་ལབ་ནི་མི་འདུག་ཨ་ནི་ནེཊ་ཨ་པེ་ཡི་འདི་རང་བྱས་ཕ་བཟོ་བཅོས་རྒྱག་གི་འདུག་ཁ་ཤས་ཀྱིས་ཡང་ཡིན་པས་འདུག་ང་འདི་མ་ཤི་རག་མེད་དུས་ནེཊ་སོ་ཤི་ཡལ་ཁ་ཅིག་ནི་བྱེད་དགོས་རེད་ལབ་ཡ་འགྲོ་འདུག་ཨ་ནི་ཡང་ཁྱོད་རང་ལ་རག་ཡ་འདི་ཏིས་ཅིག་གི་མང་ལ་འགྲོ་གི་རེད་བསམ་ནི་རོ། ནེཊ་ཨ་པེ་ཡི་བྱེད་བྱེད་ཡོ་ནེཊ་སོ་ཤི་ཡལ་མ་བྱེད་ནི། འོ་འདི་འདྲའི་བྱེད་མཁན་གྱི་ངས་མཐོང་མྱོང་རོ། འདི་ཡིན་དུས་ག་ལ་ཨ་ནི་ཀབ་ཀྱི་ག་དུས་ན་གི་ཏག་ཏག་ཡོད་རེད་དོ། ཀོན་ཊི་ནིའུ་བྱེད་བྱེད་ཝེ་ལིཌ་བྱེད་བྱས་ན་འགྲིག་གོ་རེད་དོ། ཨོ་འདི་ངའི་རོགས་པ་ཕོན་སླེབས་སོང་ཡ། ཨ་ནི་ག་ལ་འོར་ད། ཀབ་ལ་རོ་དངུལ་ཀླད་ཀོར་ཆགས་པ་ཡིན་ནའི་གི་རོ། ཨ་ནི་ཟླ་བ་ཟླ་བ་ཟླ་བ་གསུམ་གསུམ་ལ་ཌི་ཀི་ལེ་རེ་ཤན་ཊི་རི་མི་སི་ཊར་ལབ་ཡ་འདི་ཡོ། འོ་འདི་མུ་མཐུད་ནས་བྱེད་ན་ཡག་པོ་རེད་དོ། ཉི་མ་གཅིག་ཁྱོད་རང་ལ་ཡ་ལས་ཀ་མེད་པ་དང་འདི་འདྲས་ཀྱི་གནས་སྟངས་ཆགས་དུས་རོ། ཁྱོད་ཀབ་དང་འབྲེལ་བ་ཆད་མེད་དུས་མི་འདས། ཨ་ནི་དངུལ་འདི་རག་ཡ་བརྗོད་རོགས་ད། འོ་འདི་མུ་མཐུད་ནས་ཡར་འཕར་གི་ར། ཨ་ནི་ད་ཁྱེད་རང་ལས་ཀ་གཡུག་པ་ཡིན་ན་རོ། ཨ་ནི་ད་ཡིག་ཆ་ངེད་ཀྱི་སྔོན་ལ་དགོས་རེད་ལབ་ཡ་ཅིག་འདུག་འདི་ཚང་མ་འཁྱེར་རོ། ཨ་ནི་ཧྥ་རན་སི་ཊ་ར་ཝའི་ལ་འགྲོ་ན་ཡང་འགྲིག་གོ་རེད། ད་གལ་སྲིད་ཁྱོད་ཧྥ་རན་སི་ཊ་ར་ཝའི་དང་འབྲེལ་བ་རྦད་ཆད་ཡིན་ན་རོ། ཡང་ཧྥ་རན་སི་ཊ་ར་ཝའི་ལ་རོ་ཨོན་སི་ཀི་རི་ལབ་ནི་རོ། ཡང་བསྐྱར་རེ་ཇི་སི་ཊ੍ރེ་ཤན་བྱེད་གར་འགྲོ་དགོས་རེད་དོ། ང་སྔོན་མ་ལས་ཀ་བྱེད་ཡོད་ད་ལས་ཀ་གཡུག་ཡིན་དེ་འདྲ་ལབ་ནི་རོ། ཡང་ལས་ཀ་འཚོལ་མཁན་གྱི་མིང་གཞུང་ནང་ལོགས་ལ་ཡ་བཀོད་དགོས་དགོས་རེད་དོ། འོ་འདི་འདྲ་རེད། འདི་བཀོད་པ་ཡིན་ན་རོ། ཁྱོད་ཀབ་ནས་དངུལ་རག་ཡ་བརྗོད་རོ། ཨ་ནི་ལམ་སང་འཕར་གྱི་རེད་ལབ་ན་ལམ་སང་འཕར་གྱི་མ་རེད་ད། ག་ཅི་ལབ་ན་ཀབ་ཀྱི་དངུལ་བརྗོད་རོ། ཌི་ཀི་ལེ་རེ་ཤན་ཟླ་བ་གསུམ་གསུམ་ལ་གི་དཔག་པའི་གི་ཨ་ནི་དངུལ་འདི་རག་གི་རེད། འོ་འདི་འདྲ་རེད། ཨ་ནི་ཁྱེད་རང་ཧྥ་རན་སི་ཊ་ར་ཝའི་ལ་ད་མིང་འདོན་བྱེད་ཚང་མ་བྱེད་ཀྱི་ར། ཨ་ནི་ཡང་འདི་ཟླ་བ་ཟླ་བ་ལ་ཨེག་ཅུ་ལི་ཛ་སིོན་བྱེད་དེ་གལ་ཆེན་པོ་རེད། འདི་མཉམ་དུ་ལ་ཡ་ཀབ་ཀྱི་ནང་ལོགས་ལ་རོ། ཨ་ནི་སི་ཅུ་ཨེ་ཤན་པོ་རོ་ཕེ་ཤ་ནལ་ལབ་ཡ་བརྗོད་རོ། འོ་འདི་རོ་ཡང་ཅན་ཆེ་བོར་དོ། ངེད་ལ་ཨེག་ཊི་བི་ཊི་ས་ལེར་འདྲ་བོ་ཡོད་ན་རོ། ད་ཁྱོད་རང་ཤོ་མ་ཤ་རག་གི་ཡོད་ན་ཤོ་མ་ཤ་རག་གི་ཡོད་རོ། ཨ་ནི་ལས་ཀ་བྱེད་ཀྱི་མེད་ན་ཨ་ནི་ལས་ཀ་བྱེད་ཀྱི་མེད། ག་དུས་ནས་གཡུག་ཡིན་པའི་ལབ་ཡ་བརྗོད་རོ། ལས་ཀ་ཏ་རིག་ཚེས་གྲངས་འདི་ག་ནས་གཡུག་ཡིན། ཨ་ནི་རྩ་དགོངས་ཞུས་ཡིན་པས་ག་འདྲ་བྱེད་ཡིན་པས་ལབ་ནི་ཡོད་རོ། ཤོ་མ་བྱེད་ན་ཤོ་མ་བྱེད་ཡིན། རྩ་དགོངས་ཞུས་ན་རྩ་དགོངས་ཞུས་ཡིན། ཚང་མ་མི་འདོད། ཀབ་ཀྱི་ནི་སི་ཅུ་ཨེ་ཤན་སི་ཅུ་ཨ་སིོན་པོ་རོ་ཕེ་ཤ་ནལ་ལབ་རོ། འདི་ནང་ལོགས་འགྲོ། ཨ་ནི་ཅན་ཆེ་བོར་དོ། འོ་འདི་འདྲ་རེད། ཨ་ནི་ལས་ཀ་ད་བྱེད་པའི་སྐབས་ལ་རོ། བོད་པ་མང་པོ་ཅིག་ལ་ག་རེ་དཀའ་ངལ་ཡོད་རེད་ལབ་ན་རོ། ཨ་ནི་ད་ང་ལས་ཀ་གཡུག་ཡས་ཡིན་ཟེར་རོ། ཨ་ནི་ཤོ་མ་ཤ་རག་གི་རེད་རག་གི་མ་རེད་ལབ་ཡ་འདྲ་བོ་ཡོད། འོ་འདི་འདྲས་ཀྱི་དྲི་བ་མང་པོ་སླེབས་ཡོད་རེད་དོ། ཨ་ནི་ཟ་ཁང་ཁ་ཤས་ཚོང་མ་རྒྱུག་བྱས་རོ། ཨ་ནི་སྒོ་རྒྱག་དགོས་ཐུག་དོ། འོ་འདི་འདྲས་ཀྱི་དཀའ་ངལ་ཡོད་དུས་རོ། ཨ་ནི་འདི་ཚོ་ལ་ཡ་གནས་སྟངས་ག་འདྲས་ཆགས་ཀྱི་རེད་ལབ་ན་རོ། ད་གལ་སྲིད་ཁྱོད་ཟ་ཁང་ཅིག་ལ་ལས་ཀ་བྱེད་བྱེད་རྒྱུན་རིང་པོ་འགྲོ་ར་ད་རོ། ཨ་ནི་ཁྱེད་རང་འདི་ནས་རྩ་དགོངས་ཞུས་ན་ཨ་ནི་འདི་ལུང་པ་ལ་ཡ་ཌེ་མི་ཤོ་ནེ་ལབ་ཡོད་དོ། རྩ་དགོངས་ཞུས་ན་ཨ་ནི་ཁྱོད་རང་ལ་རག་ཡ་ཁག་པོ་བྱེད་ཡོད་མ་རེད་ད། ཨ་ནི་ཁྱོད་རང་རྩ་དགོངས་ཞུས་རོ། གལ་སྲིད་སྦྱིན་བདག་འདི་གིས་ཁྱོད་རང་ད་ཁོ་ལ་མི་མང་དྲགས་ཤག་མར་བསྡད་རོགས་གྱིས་ལབ་ཡ་འདྲ་བོ་ད་འདི་འདྲས་ཀྱི་གནས་སྟངས་སླེབས་ན་རོ། ཨ་ནི་ཚོང་ཞེ་དྲག་མི་འདུག་མར་བསྡད་རོགས་གྱིས་ལབ་ཡ་འདྲ་བོ་ཡིན་ན་རོ། ཨ་ནི་ཁྱོད་རང་ལམ་སང་ཁོ་ཚོ་ལ་ང་ཤོ་མ་ཤ་ཁ་ཅིག་ཤོག་གུ་བཟོ་རོགས་གྱིས་ད་ལབ་དགོས་རེད་ད། འདི་མེད་ན་ང་བསྡད་ཀྱི་མེད་ལབ་དགོས་རེད། ཨ་ནི་ཤོ་མ་ཤ་ཁ་ཅིག་བཟོ་ཡ་ལ་རོ། འདི་ལ་ཡ་འདི་ལབ་ཡོད་དོ། རུབ་ཅུར་ཀོན་ཝེག་ཤི་ནལ་ལབ་ཡོད་དོ། ཨ་ནི་རུབ་ཅུར་ཀོན་ཝེག་ཤི་ནལ་བཟོ་རོགས་གྱིས་ད་ལབ་དགོས་དོ། ཨ་ནི་ཕེ་སི་ཌི་ཊེག་དེ་སྐར་མ་ཁ་ཤས་འགྲོ་ན་བརླག་འགྲོ་གི་ཁོ་ལས་ར་རེད་རེད། སྐད་ཁ་ཅིག་ཉབ་ཅི་ཞིག་འདུག་ཁོང་ང་ཆོ་རེད། མི་འདི་བརྙས་བཅོས་ཤོར་ལེགས་དོ་ལས་ཀ་བྱེད་ས་ལ། ཁོང་ང་བརྙས་བཅོས་ཞུས་འདུག་ཡུ་ཊུབ་ལ་ལ་ཡིན་ད་རེད། ཨ་ལེ་ཨོ་ད་ལྟ་སྐད་ཆ་འདི་འདི་ལས་སོ་ཁར་ས། Rupture conventionnelle ལབ་འདི་བཟོས་ན་རོ། ཨ་ནི་སྦྱིན་བདག་གི་འདི་ཕོམ་ཤོག་འདི་རྒྱང་ཆེ་རོ། ཨ་ནི་Ministère du Travail ལབ་ཡོད་དོ། ཨ་ནི་ག་ལ་ཡོད་ད་Ministère du Travail ལ་ག་ལ་ཡོད་ན་ད་ཆོ་རེ། བོད་སྐད་ཐོག་ལ་རོ། ཨ་ནི་Ministère du Travail ལ་བཏང་གི་འདུག་བཏང་དུས་ག་ལ་ཨ་ནི་ཁྱོད་རང་ལ་ད་rupture conventionnelle ལབ་འདི་རོ། chômage ལབ་རོ། འདི་ཐོབ་ཀྱི་འདུག་མི་འདུག་ཁོང་ཚོ་གི་ཞིབ་འཇུག་བྱེད་ཀྱི་འདུག་འདི་ཐོབ་ཡ་ལ་རོ། ད་ངེད་ཀྱི་ཉམས་མྱོང་ཤེས་བོར་ད། འདི་ཐོབ་ཡ་ལ་རོ། ཨ་ནི་ཁྱེད་རང་ཚོགས་པ་འདི་ནང་ལ་རོ། ཨ་ནི་ཟླ་བ་6་ལས་ཀ་བྱེད་ཚར་བ་དགོས་འདུག་ཨ་ནི་ཆུ་ཚོད་910་ཨ་ནི་ལས་ཀ་བྱེད་ཚར་བ་དགོས་འདུག་འོ་འདི་འདྲ་རེད་ཤག་ད་འདི་ཡང་འདི་འདྲ་རེད་ཤག་ལོ་ལ་དཔག་པའི་འདྲ་བོ་ཞིག་འདུག་ད་རོ། ཡིན་གཅིག་མིན་གཅིག་ཁྱེད་རང་ཡང་ཚོགས་པ་ད་ག་རང་ནང་ལ་རོ། ཁར་ས། ཟླ་བ་6་བྱེད་མེད་ནས་ཀྱི། ལོ་2་ནང་ལ་རོ། ད་འདི་ལོ་below་53་ཡིན་ཟེར། ལོ་53་མ་བཏབ་ཡིན་ན་རོ། ཨ་ནི་ལོ་2་ནང་ལ་ད་ས་ཆ་ག་བ་ལ་ཁྱེད་རང་ལས་ཀ་བྱེད་ཡོད་ནས་མིན་ཏེ། ཨ་ནི་ཟླ་བ་6་བྱས། ཨ་ནི་ཆུ་ཚོད་910་ལས་ཀ་བྱེད་ཡོད་ན་ཁྱེད་རང་ལ་chômage རག་ཡས་ཀྱི་ཅན་སི་འདུག་ད། ཨ་ནི་ཟླ་བ་2་3་2་3་ག་བ་བྱེད་ཡོད་ནས་རོ་ཚང་མ་སྡོམ་གི་འདུག་འོ་འདི་རེད། ད་ལོ་53་པ་ལ་སི་ཡིན་ན་རོ། ཨ་ནི་ལོ་3་གྱི་ནང་ལོགས་ལ་ཡ་ཟླ་བ་6་བྱེད་ཡོད་ན་རོ། འོ་འདི་སྡོམ་གི་འདུག་ཨ་ནི་ཟླ་བ་6་བྱེད་ཡོད་ན་ཨ་ནི་ཁྱེད་རང་ལ་chômage རག་གི་འདུག་ད་chômage གི་ཌུ་རེ་ཤན་འདི་རོ། དུས་ཚོད་འདྲ་བོ་འདི་མང་ཤོས་ལ་ཡ་ལོ་1་འདྲ་བོ་རག་གི་འདུག་ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་འདི་རག་ཡ་འདི་རོ། གླ་ཆ་ཁྱེད་རང་གི་ཌི་ཀི་ལེ་རེ་ཤན་ག་ཚོད་ཡོད་ན་འདི་ལ་དཔག་པའི་གི་ཨ་ནི་50%་60་འདྲ་བོ་ཅིག་ད་70་ད་དེ་འདྲ་འདྲ་བོ་རག་གི་འདུག་རོ། འོ་འདི་འདྲ་རེད་ཤག་ཨ་ནི་ཟ་ཁང་མི་འདྲ་ད་དཔལ་འབྱོར་ཉམས་རྒུད་ལབ་རོ། ཨ་ནི་འདི་འདྲའི་ཐོག་ནས་སྒོ་རྒྱག་གི་ཡོད་ན་མི་འདྲ་licenciement économique ལབ་ཀྱི་འདུག་འདི་འདྲའི་ཐོག་ལ་སྒོ་རྒྱག་གི་ཡོད་ན་ཨ་ནི་ཁྱོད་རང་ལ་ཐོབ་ཐང་ག་རེ་འདུག་ལབ་ན་རོ། ད་འདི་ཚོ་ཐོབ་ཐང་རྩོད་ཐུབ་རོ་སྦྱིན་བདག་ལ། འདི་སྐབས་ལ་རོ། ཨ་ནི་སྦྱིན་བདག་འདི་གིས་ད་ང་དཔལ་འབྱོར་ཉམས་རྒུད་འགྲོ་སོང་སྒོ་རྒྱབ་ཀྱི་ལབ་ན་རོ། མཚམས་གཅིག་ལ་སྦྱིན་བདག་འདི་གིས་སྒོ་མ་རྒྱག་སྔོན་ལ་ཡ་ཟ་ཁང་འདི་གཞུང་ལ་རྩིས་སྤྲད་ཀྱི་ཡོད་ན་ག་པར་སྤྲད་ཀྱི་ཡོད་ན་རོ། ཚོགས་པ་ཅིག་ལ་སྤྲད་ཀྱི་ཡོད་ས་རོ། ཨ་ནི་ཚོགས་པ་ད་ག་རང་གིས་གླ་ཆ་མུ་མཐུད་ནས་སྤྲད་བསྡད་མཁན་འདྲ་བོ་བྱེད་དོ། ད་མཚམས་གཅིག་ལ་རོ། སྦྱིན་བདག་ད་ག་རང་གིས་ཡང་ད་མི་མང་དྲགས་ན་མི་ཉུང་ལ་བཏང་ཡས་ཀྱི་གནས་སྟངས་སླེབས་རོ། ཨ་ནི་འདི་འདྲའི་སྐབས་ལ་རོ། ད་ང་ཁྱོད་དགོས་ཡ་མི་འདུག་ཚོང་མི་འདུག་འདི་འདྲའི་ལབ་ན་མི་འདྲ། ཨ་ནི་ད་licenciement économique ལབ་ཡས་འདི་ཆགས་ཀྱི་འདུག་ཆགས་དུས་ག་ལ་རོ། ཨ་ནི་ཁོ་ལ་ལབ་དགོས་འདུག་ཨ་ནི་འདི་འདྲའི་ཡིན་པ་ཡིན་ན་ང་ལ་ཨ་ནི་CSP ལབ་ཀྱི་འདུག CSP ད་དབྱིན་ཇི་སྐད་ལབ་ན་རོ། CSP འདི་གི་རའིཊ་སི་དེ་ནི་ང་ལ་ཡོད་མ་རེད་པས་ཟེར་བ། ཨ་ནི་འདི་ཡིན་དུས་ག་ནས་CSP ལབ་ཡས་འདི་གི་ཐོབ་ཐང་རག་ཡས་ལ་རོ། ཨ་ནི་ཟ་ཁང་འདི་ཡིན་གཅིག་མིན་གཅིག་licenciement économique དཔལ་འབྱོར་ཉམས་རྒུད་ཐོག་ནས་སྒོ་བརྒྱབ་པ་ཅིག་དགོས་ཀྱི་འདུག་རོ། གྱོང་གུན་འགྲོ་བ་ཅིག་མཉམ་དུ་ལ་ཁྱོད་ཚོགས་པ་འདི་ནང་ལ་རོ། ཚོགས་པ་ད་ག་རང་ནང་ལ་ལོ་1་ལས་ཀ་བྱེད་པ་དགོས་ཀྱི་འདུག་རོ། ད་ལོ་1་ལས་མང་ང་བྱས་ཡོད་ན་ད་ཡིན་པ་རོ། ཉུང་མཐའ་ལ་ཡ་ལོ་1་འདི་ཡོད་པ་ཡིན་ན་ཁྱེད་རང་ལ་CSP གི་ཐོབ་ཐང་འདི་རག་གི་འདུག་ད་རོ། ཨ་ནི་CSP གི་ཐོབ་ཐང་འདི་རག་པ་ཡིན་ན་རོ། ཨ་ནི་chômage ལས་ཀྱི་ཡ་དངུལ་ཡག་ག་འདུག་ཨ་ནི་ཁྱེད་རང་གླ་ཆ་ཌི་ཀི་ལེ་རེ་ཤན་ག་ཚོད་ཡོད་ནས་ཀྱི་chômage ཡིན་ན་50%་60%་70་འདི་འདྲས་མ་ཞིག་རག་གི་མི་འདུག་གླ་ཆ་འདི་ཌི་ཀི་ལེ་རེ་ཤན་ལ་ལྟ་བའི་གི་CSP རག་པ་ཡིན་ན་ཁྱེད་རང་གླ་ཆ་ཌི་ཀི་ལེ་རེ་ཤན་ག་ཚོད་ཡོད་ནས་ཀྱི་ཨ་ནི་འོ་འདི་རག་གི་འདུག་ཨ་ནི་འོ་འདི་རག་པ་མ་ཚད་རོ། ཨ་ནི་ཉེ་ཆར་ངེད་ཀྱི་རོགས་པ་བརྗོད་རེད། ཁོ་རང་ཨ་ནི་CSP སྒང་ལ་ཡ་ཟ་ཁང་འདི་ད་སྒོ་བརྒྱབ་ད་དཔལ་འབྱོར་ཉམས་རྒུད་ཐོག་ནས་རོ། ཁོ་ཟ་ཁང་འདི་ལ་ཕལ་ཆེར་ལོ་གསུམ་བཞི་ལས་ཀ་བྱེད་རོ། བྱེད་དུས་ག་ལ་ཨ་ནི་CSP གི་ལྟ་སྐྱོང་བྱེད་ཀྱི་འདུག་འདི་France Travail གི་ལྟ་སྐྱོང་བྱེད་ཀྱི་མི་འདུག་ད་ཡང་CSP ལ་ནི་ཚོགས་པ་ཁག་ཁག་ཅིག་འདུག་རོ། འདི་ཡི་ལྟ་སྐྱོང་བྱེད་ཀྱི་འདུག་བྱེད་པ་ཡིན་དུས་ག་ལ་ཨ་ནི་ཁྱོད་རང་ད་CSP གི་ཐོབ་ཐང་འདི་འདྲ་འདི་འདྲ་རག་གི་རེད་ཟེར་རོ། ཡིན་ནའི་གི་ཁྱོད་རང་ལ་ཨ་ནི་འདི་CSP གི་དངུལ་འདི་ཟ་བའི་སྐབས་ལ་རོ། chômage ལབ་རོ། ད་འདི་ཟ་བའི་སྐབས་ལ་ཁྱོད་རང་ལ་ཨ་ནི་ལས་ཀ་རག་ན་ཨ་ནི་ཁྱོད་རང་ལ་ཡ་prime ལབ་རོ། ཨ་ནི་རྔན་པ་འདྲ་བོ་ཅིག་ད་སྟེར་གྱི་རེད་ཟེར་ལབ་ནས་ཁོ་ལ་ལབ་ཤག་རོ། ད་ངས་དེ་འདྲའི་ཏག་ཏིས་ཁག་པོ་ཡིན་གྱི་རེད་ད་ལབ་ཡིན་པ། ཁོ་མཉམ་པོ་ང་ཕ་གི་France Travail ལ་སྐད་སྒྱུར་འདྲ་བོ་བྱས་ནས་གཅིག་འགྲོ་ཡིན་ད་རོ། France Travail མི་གིས་ད་མགོ་ཚོས་མི་འདུག་རོ། ཡིན་ནའི་གི་ཁོ་རང་ཡ་བྱེད་མ་བྱེད་ཐབས་ཤེས་བྱས་ནས་སྔོན་མ་ཨེ་འདྲ་རང་ལབ་སོང་ལབ་ནས་ལབ་ཀྱི་འདུག་རོ། ལབ་དུས་ག་ལ་ངས་གི་ཕར་ཚུར་སྐད་ཆ་དྲིས་ཡིན་ད་རོ། མི་ཏིས་ད་རྙིང་པ་དེ་འདྲ་ལ། ད་འདི་ཁག་པོ་རེད། ཨ་ནི་འདི་ག་ལས་ཁོ་ཨ་ད་ལས་ཀ་བྱེད་ས་འདི་གླ་ཆ་ཡག་པོ་དཔེ་ཌི་ཀི་ལེ་རེ་ཤན་བྱེད་ཀྱི་འདུག་རོ། ཏིས་ཁག་པོ་རེད་འདི་ལབ་ཀྱི་འདུག་ད་མི་ཚང་མ་གིས། ཡིན་ནའི་ཁོ་སྔོན་མ་ཨེ་འདྲ་རང་གོ་སོང་ཨེ་འདྲ་ལབ་ནས་འགྲོ་བསྡད་རོ། France Travail ལ། ཨ་ནི་ཕ་གི་ལ་CSP གི་ད་ལྟ་སྐྱོང་བྱེད་མཁན་གྱི་ཀོང་སའི་དེ་ཐུག་འདུག་ཐུག་དུས་ག་ནས་ཁོ་ལ་མི་འདྲ་ཨ་ནི་སྒོར་མོ་prime ཡོད་རོ། སྒོར་མོ་3000་ག་ཚོད་རེ་ཞིག་རག་ཤག 3000་ག་ཚོད་རེ་ཞིག་ནས་ཡང་ཨམ་པོ་མ་འཐེན་ཤག་རོ། ཨ་ནི་འཐེན་ནས་2000་ཚར་ཤག་རག་ཤག་ལབ་དུས་ག་ནས་འོ་འདི་prime ལབ་ཡས་དེ་རོ། ཐེངས་མ་གཅིག་མ་རེད་འདུག་ད་དེ་འདྲ་གཅིག་པ་གཅིག་རྐྱང་ཐེངས་མ་གཉིས་རག་ཡ་རེད་ཤག་ ད་ལྟ་གཅིག་རག་འདུག་ར་བ། ནེག་སི་ཁོ་ལས་ཀ་དེ་ལ་CDI ལ་ཀོན་ཊི་ནིའུ་བྱས་པ་ཡིན་ན། ཨ་ནི་ཟླ་བ་གསུམ་གྱི་རྗེས་ལ་ར་བ། ཡང་བསྐྱར་ཁོ་རང་ལ་ཨ་ནི་ལས་ཀ་འདི་ཀོན་ཊི་ནིའུ་བྱེད་ཀྱི་ཡོད་ལབ་ནས་ཨ་ནི་གླ་ཆ་གི་སི་ལིབ་ལ་ར་བ། ཕིཤ་ཌི་པེ་སྟོན་ཡོད་པ་ཡིན་ན། དངུལ་གྲངས་ཀ་འདི་གཅིག་པ་གཅིག་རྐྱང་ཅིག་ཡང་བསྐྱར་ཁོ་ལ་རག་ཡ་རེད། འོ་འདི་འདྲ་འདུག་ལབ་ཡིན་དོ། ཨ་ནི་ལྷན་རྒྱས་ཚོ་ལ་ར་བ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ད་ངེད་ཀྱི་བརྙན་ཐུང་མང་པོ་ཅིག་བཟོས་བསྡད་དུས་ར་བ། མི་ཁ་ཤས་ཀྱིས་འདི་འདྲ་ལབ་ཡོད་དོ། ཨ་ནི་ཁོ་བརྙན་ཐུང་བཟོས་བྱས་མི་གསར་བ་ལ་ཡ་ཨ་ནི་མགོ་སྐོར་བཏང་གི་ཡོད་རེད་ལབ་ཡ་འདུག་དོ། ཡང་ཁ་ཤས་ཀྱིས་མི་འདྲ་ཀོ་མེན་ཊི་ནང་ལོགས་ལ་ཁ་ལོ་བར་ཁ་སང་ཚོགས་པ་འདི་ནང་ལ་སྐད་ཆ་འདྲ་བོ་འགྲེལ་བཤད་འདྲ་བོ་མང་པོ་རྒྱག་བསྡད་ར་བ། ཨ་ནི་ངེད་ཀྱི་སྐད་ཆ་བཤད་རོགས་གང་ཞིག་རྣ་བ་འགྲོ་གི་ཡོད་ན་མེད་ན་ར་བ། ཨ་ནི་རྒན་བདག་ལགས་འོ་ལགས་སོ་རྒན་བདག་ལགས་འདྲ་བོ་བྲིས་འདུག་ར་བ། ད་དེ་ཚོ་ཡང་ངེད་ཀྱི་འཇོག་ཚོགས་འདྲ་བོ་མཐོང་སོང་། ད་ངེད་ཀྱིས་ད་སེམས་པ་བཟང་བཟང་བྱས་བྱས་ལམ་སྟོན་བྱེད་ཀྱི་ཡོད་ར་བ། ཨ་ནི་ཕན་ཐོགས་ཡོད་ན་ནི་ཁྱེད་རང་ཚོ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། བརྙན་ཐུང་འདི་རིང་པོ་བཟོས་མེད་ར་བ། ཨ་ནི་ད་ག་རང་མཚམས་བཞག་ཡིན། ལགས་སོ། ཨོ་ད་བརྙན་ཐུང་འདི་ཡང་མུ་མཐུད་ཅིག་བཟོ་དགོས་བསམ་སོང་། ད་འདི་ཝེ་མི་སེལ་འདི་བཙོས་ཚར་གི་ར་བ་དེ། ད་ཆུ་མར་ཚག་ཚར་ར་བ། དཀྱིལ་མ་དཀྱིལ་མ་ལ་ཨེ་འདྲ་བྱུག་སྟེ། ཨེ་བྱེད་ར་ནི་ཁོ་ད་འདོད་གཅིག་གིས་གཅིག་ལ་མ་སྦྱར། ཡར་བཀོག་ལས་སླ་བོ། ཡར་ལེན་དུས་ལས་སླ་བོ་རེད་དོ། འོ་འདི་འདྲ་རེད། ཨ་ནི་འོ་ད་ལྟ་སྐད་ཆ་བཤད་ག་རེ་དྲན་པ་བརྗེད་ཤག་ལབ་ན། ད་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ར་བ། ད་མི་ལས་དེ་ཡང་ན་ཚ་ཡོང་གི་ར་བ། ན་ཚ་ཡོང་དུས་ཀ་ནས་མི་འདྲ། ད་ཁྱེད་རང་arrêt maladie ལབ་ར་བ། Arrêt maladie གི་ཤོག་གུ་དེ་དགོས་ཡོད་དུས་ར་བ། ཨ་ནི་ཨེམ་ཆི་རྩ་ལ་ཕྱིན་པ་ཡིན་ན། ཨ་ནི་arrêt maladie ར་བ། ཁྱེད་རང་ལ་མི་འདྲ། ཨ་ནི་ནང་མི་ཨེམ་ཆི་མེད་པ་ཡིན་ན་མི་འདྲ། ཉི་མ་གཉིས་གསུམ་ལྷག་འགྲིག་མི་འདུག་ཨ་ནི་ཁྱེད་རང་ཚོ་ཉི་མ་གཉིས་གསུམ་གྱི་arrêt maladie དེ་འདྲ་དགོས་འདུག་བསམ་ན་མི་འདྲ། ངས་སྨན་ཁང་འདི་གི་ཁ་བྱང་བཞག་དགོས་ར་བ། འདི་ད་སྤྱིར་བཏང་CAUSEM Miromesnil ལབ་ཀྱི་རེད། འདི་Saint-Lazare ལབ་ཀྱི་ཡོད་རེད། འདི་ནང་བཞིན་CAUSEM Miromesnil འདི་ར་བ། ཨ་ནི་པེ་རིས་ནང་ལོགས་ལ་ཁག་གཉིས་གསུམ་བཟོས་ས་རེད་ད། སྨན་ཁང་ཡོད་ཆེན་པོ་རེད་དོ། ཨ་ནི་དེ་ལ་ཕྱིན་པ་ཡིན་ན་ར་བ། Médecin généraliste ལབ་ཀྱི་ར་བ། འདི་sans rendez-vous ལ་མི་འདྲ། ཨ་ནི་ད་སྨན་ཁང་འདི་ཐོག་རྩེག་བཞི་ལྔ་དྲུག་ཙམ་ཡོད་རེད། ཨ་ནི་ཐོག་རྩེག་གསུམ་པ་དང་ཐོག་རྩེག་ལྔ་པ་འདྲ་བོ་ཅིག་ཡོད་རེད་ད། དེ་ངས་ཁ་བྱང་འདི་དེ་བཞག་ཡོད་ར་བ། དེ་ལ་ཕྱིན་པ་ཡིན་ན་མི་འདྲ། ཨ་ནི་ཌོག་ཊར་sans rendez-vous ལ་རག་གི་རེད། ཨ་ནི་ཡང་ཏིས་སྔ་པོ་འགྲོ་དགོས་རེད་ད། སྔ་པོ་འགྲོ་ན་ཡག་ག་ཡོད་རེད་ད། མཚམས་གཅིག་ལ་པེ་ཤེན་མང་པོ་ཡོད་ན་ར་བ། ཡང་ཨེམ་ཆི་ཉུང་ཉུང་ཡོད་ན་ཡང་པེ་ཤེན་ལེན་གྱི་མ་རེད་ཁོང་ཚོ་གིས། འདི་ཡིན་དུས་ཆུ་ཚོད་9་པ་ལ་ད་སྨན་ཁང་སྒོ་ཕྱེ་གི་ར། ཨ་ནི་8་དང་ཕྱེད་ཀ་ནས་ཕྱིན་པ་སླེབས། ཨ་ནི་ན་གི་འདུག་ན་ཨ་ནི་ཕ་གི་ལ་ནི་ལས་ཀ་བྱེད་ཀྱི་ཡོད། ནི་འདི་ཡིན་ཟ་ཁང་ལས་ཀ་བྱེད་ཀྱི་ཡོད་ག་རེ་ཡིན་ན་ལབ་ཀྱི་ར། ཨ་ང་arrêt travail སྟེར་ད་ལབ་ན་ར་བ། ཁོང་ཚོ་གིས་ཉི་མ་གཉིས་གསུམ་འདྲ་བོ་སྤྲད། ཨ་ནི་འདི་ཁྱོད་རང་ཉི་མ་གཉིས་འདྲ་བོ་སྤྲད་ན་ར་བ། རི་ཀུ་ཨེ་སི་ཊི་བྱེད་ད་ར་བ། ཉི་མ་གསུམ་འདྲ་བོ་སྤྲད་ད་ལབ་སྤྲད། ཡིན་ནའི་གི་ད་ཧྥ་རན་སི་གཞུང་གི་ཁྲིམས་ལ་ར་བ། ཁྱེད་རང་arrêt travail ཉི་མ་གསུམ་བསྡད་པ་ཡིན་ན་ར་བ། ཉི་མ་གསུམ་ལ་གླ་ཆ་ཡོད་མ་རེད་དོ། ཨ་ནི་ཉི་མ་ད་བཞི་ལྔ་ལ་ནི་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཟ་ཁང་འདི་ཉི་མ་ལྔ་དྲུག་སྒོ་ཕྱེ་གི་ཡོད་ན་མི་འདྲ། ཨ་ནི་ཁྱེད་རང་ད་ཉི་མ་བཞི་པ་ནས་ར་བ། ཨ་ནི་གླ་ཆ་འདི་རྩིས་རྒྱག་ནས་སྤྲད་དོ། ཨ་ནི་བཞི་པ་ལྔ་པ་ལ་ར་བ། ཡིན་ནའི་གླ་ཆ་འདི་བརྒྱ་ཆ་གང་ཚང་རག་གི་མི་འདུག་ད། བརྒྱ་ཆ་50 60་འདྲ་བོ་མ་ཞིག་རག་གི་མི་འདུག་ཁྱེད་རང་ཉི་མ་ལ་70་ཡོད་ན་ར་བ། སྒོར་མོ་35་རག་ཡོད་ད། འོ་འདི་འདྲ་བོ་རེད། ཨ་ནི་འདི་ཡིན་དུས་ག་ནས་སྨན་ཁང་འོ་འདིར་འགྲོ་ན་ཁྱེད་རང་ཚོ་arrêt maladie ལབ་ནས་རེད། Arrêt travail འོ་འདི་ཨེམ་ཆི་འདི་ཚོ་སྤྲད་འདུག་ད་འདི་ལས་མང་ང་དགོས་ན་ད་ཁྱེད་རང་ན་ཚ་ཛ་དྲག་དང་དེ་འདྲས་ཡོད་ན་ར་བ། ཧྥ་རན་སི་ནང་ལོགས་ལ་ཡ་ནང་མི་གི་ཨེམ་ཆི་ར་བ། Family doctor། Médecin traitant ལབ་ཀྱི་འདུག Médecin traitant དགོས་ཡ་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ག་ལ་médecin traitant མེད་ན་མི་འདྲ། ཨ་ནི་ཉི་མ་མང་པོ་དེ་འདྲས་སྤྲད་མི་འདུག Médecin traitant ཡོད་ན་ཁྱེད་རང་ན་ཚ་ལ་དཔག་པའི་གི་ར་བ། ཛ་དྲག་ལ་དཔག་པའི་གི་ཉི་མ་15 ཟླ་བ་གཅིག་ཨ་ནི་ཟླ་བ་གཅིག་ནས་ཕར་ཡང་ཡང་བསྐྱར་དགོས་འདུག་ན་ཡང་ཨ་ནི་ཁོ་རང་གི་ལག་པ་ལ་སི་པེ་ཤ་ལིསི་དེ་འདྲས་ལ་བཏང་ཡ་གི་ཐོབ་ཐང་འདུག Médecin traitant གི་སི་པེ་ཤ་ལིསི་དེ་འདྲས་ལ་བཏང་། སི་པེ་ཤ་ལིསི་གི་ཏག་ཏག་མི་འདུག་ལབ་ན་ཡང་ཉི་མ་15 ཟླ་བ་གཅིག་དེ་འདྲས་འགྱངས་ནས་སྤྲད་འདུག་ཨ་ནི་འདི་ཡིན་དུས་médecin traitant ལབ་ར་བ། ནང་མི་ཨེམ་ཆི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ནང་མི་ཨེམ་ཆི་ག་འདྲས་འཚོལ་དགོས་རེད་ལབ་ན་ར་བ། ཨ་ནི་ཧྥ་རན་སི་ནང་ལོགས་ལ་ཡ་ཨེབ་ལི་ཀེ་ཤན་ཅིག་ཡོད་རེད། ཁྱེད་རང་ཉིད་དེ་འདི་ཁོང་ཚོ་གི་ལོ་གོ་འདི་དེ་བཞག་དགོས་ར་བ། Doctolib ལབ་ཀྱི་རེད། Doctolib ནང་ལོགས་ལ་ཕྱིན་པ་ཡིན་ན་ར་བ། ཨ་ནི་médecin généraliste near me ལབ་ནས་བྲིས་ད་ར་བ། འདི་ནང་ལོགས་ལ་ཁྱོད་རང་གི་ས་ཆ་ཉེ་འགྲམ་གྱི་médecin généraliste ཚང་མ་སྟོན་གྱི་རེད། ད་ཁྱོད་རང་ཌི་པཱརޓ་མེན་ཊི་ཀོ་མུན་ག་རེ་ནང་བསྡད་ཀྱི་ཡོད་ན་ར་བ། གྲོང་གསེབ། ཨ་ནི་འདི་ཚོ་གི་ཨ་ནི་ཁ་ཤས་ཀྱིས་ར་བ་རན་ཌེ་ཝུ་ལམ་སང་ལེན་ཡོད། ཁ་ཤས་མི་འདུག་ཨ་ནི་ཁོང་ཚོ་གི་ག་ལབ་ཡོད་ད། ནམ་རྒྱུན་སྟོན་གྱི་མེད་ན་ཨ་ནི་རན་ཌེ་ཝུ་མེད་ལབ་འདི་སྟོན་གྱི་རེད་དོ། དེ་ དེ་འདུག་ག་འདི་ཚོ་ལ་rendez-vous ལེན་ཐུབ་ན་རེད་བ། ཨ་ནི་ཁོང་ཚོ་གི་སྐད་ཡིག་ལས་འགུལ་བྱེད་རེད་བ། ཨིང་ལིཤ་ཨ་ར་བིག་ཨ་ནི་ཕ་རེན་ཆི་ག་རེ་རྒྱག་ཤེས་ཀྱི་ཡོད་ན་གི་ཚང་མ་ཌོག་ཊར་ལིབ་ནང་ལ་ཌོག་ཊར་འདི་གི་ཌི་ཊེལ་ཚང་མ་སྟོན་གྱི་རེད། ཨ་ནི་འདི་སྟོན་དུས་ག་ལ་འོ་འདི་ལ་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཌོག་ཊར་འདི་སྐད་བཤད་སྟངས་དང་ཚང་མ་ཡག་པོ་མཐོང་གི་འདུག་ན་ཨ་ནི་མེ་ཌི་སན་ཏྲ་ཏང་བྱེད་རོགས་བྱེད་ད་ལབ་རེད་བ། ཨ་ནི་ཁོང་ཚོ་ཡི་མཚམས་གཅིག་ལ་ཨེག་སེབ་བྱེད་ཀྱི་རེད། མཚམས་གཅིག་ལ་བྱེད་ཀྱི་མ་རེད། ཁོ་ལ་ནད་པ་ཉུང་ཉུང་ཡོད་ན་ཨེག་སེབ་བྱེད་ཀྱི་རེད་བ། འོ་འདི་འདྲ་རེད། ཁྱེད་རང་ཁང་པ་གཅིག་ནས་གཅིག་ལ་ད་logement རག་དུས་ག་ནས་ཡང་མར་སྤོས་རེད་བ། ཡང་མེ་ཌི་སན་ཏྲ་ཏང་བརྗེ་པོ་རྒྱག་ནས་འགྲིག་གི་རེད། ད་ཡང་ས་ཆ་གཞན་པ་སླེབས་དུས་ཡང་བོད་པ་མང་པོ་ཡོད་དུས་རེད་བ། བོད་པ་འདི་ཚོ་གིས་མེ་ཌི་སན་ཏྲ་ཏང་ག་བ་རེད་དོ་འདི་འདྲ་ལྟ་བྱེད་རེད་བ། ང་འགྲོ་ཡིན་ན་སྔོན་མ་མོས་ལང་བསྡད་ཀྱི་རེད་བ། འདི་ནས་ད་མ་རི་ལུ་ལིས་བསྡད་རེད་བ། ང་མོས་ལང་ཡོད་དུས་ག་ལ་ཨ་ནི་མེ་ཌི་སན་ཏྲ་ཏང་གཅིག་ཡོད་ད་རེད་བ། དེ་ནས་ད་མ་རི་སྤོས་དུས་ཡང་བོད་པ་འདི་འདྲས་ཀྱི་མེ་ཌི་སན་ཏྲ་ཏང་ཡིན་ས་ཅིག་ཡོད་རེད། དེ་ལ་ང་བྱེད་རོགས་བྱེད་ད་ལབ་ནི་ད་རྙིང་པ་བོད་པ་རྙིང་པ་གི་རོགས་པ་བྱེད་བྱས་ཨ་ནི་འོ་འདི་ལ་ཕྱིན་སོང་། འོ་འདི་འདྲ་རེད་ད་རེད་བ། ད་མེ་ཌི་སན་ཏྲ་ཏང་འདི་ཚོ་ལ་ཡང་ཨེ་པོན་མེན་རག་དཔེ་ཁག་པོ་རེད་ད། ཁྱེད་རང་དེ་རིང་ཆམ་པ་རྒྱག་ཡོད་ན་ཉི་མ་15་20་རྗེས་ལ་ཨེ་པོན་མེན་སྤྲད་ཀྱི་རེད། ཨ་ནི་ཆམ་པ་ད་དྲག་འགྲོ་གི་རེད་བ། འདི་ཡིན་དུས་ད་ལྟ་སན་ལ་ཛ་གི་སྨན་ཁང་འདི་ལ་འདི་ཁ་བྱང་ཞིག་ངས་འདི་བཞག་རེད་བ། འདི་ལ་ཕྱིན་པ་ཡིན་ན་ཆམ་པ་སྨན་ད་འདི་ཚོ་ད་ལམ་སང་ལམ་སང་རག་ཡོད་རེད་དོ། འོ་འདི་འདྲ་རེད། འདི་ཡིན་དུས་ག་ལ་ཨ་ནི་arrêt travail སྒང་ལ་ཅིག་ཆགས་སོང་། ད་arrêt malade། འདི་ནས་ཡང་accident du travail ལབ་ཀྱི་འདུག་ད་ཁྱེད་རང་accident travail ཆགས་པ་ཡིན་ན་ཁྱེད་རང་ལས་ཀ་བྱེད་ས་ལ་ཡ་སྐྱོན་ཆག་བྱུང་བ་ཡིན་ནའི་རེད། ལས་ཀ་བྱེད་ས་ནས་ནང་ལ་ལོག་དགོས་རེད་བ། ཨ་ནི་ཁྱེད་རང་གིས་ད་ཨེ་གི་རི་མེན་ཊི་བཟོས་པའི་སྐབས་ལ་རེད་བ། ཁྱེད་རང་ལས་ཀ་བྱེད་ས་ནས་trajet ལབ་ཀྱི་འདུག་བ། ཊ་རན་སི་པོར་ཊེ་ཤན་ཆུ་ཚོད་1་ཆུ་ཚོད་2་ག་ཚོད་ནང་ལ་ཡར་མར་ཨབ་ཌའུན་བྱེད་ཀྱི་ཡོད་ན། འདི་ཚང་མ་རེད་བ་accident travail ནས་བརྩི་གི་རེད། ད་ཁྱེད་རང་གལ་སྲིད་ཨེག་སི་ཌེན་ཊི་ཆགས་ན། ཨ་ནི་འདི་ཡིན་དུས་ག་ལ་རེད་བ། ཨེག་སི་ཌེན་ཊི་ཆགས་ན་རེད་བ། ཨ་ནི་accident travail སྒང་ལ་ཤོག་གུ་བཟོ་ཐུབ་ན་མི་འདས། ཨ་ནི་པེ་ཤ་འདི་བརྒྱ་ཆ་100་ནས་100་རག་ཡོད་རེད། ད་100%ལབ་ཀྱི་འདུག་བ། བརྒྱ་ཆ་100་ནས་100་རག་ཡོད་རེད་ལབ་ཟེར་བ། ཨ་ནི་འདི་ཌུ་རེ་ཤན་བརྗོད་རེད་བ། ད་འདི་ངེད་ལ་སོ་མེ་ཌི་སན་ཏྲ་ཏང་ལབ་ཡ་འདི་དགོས་ཡ་དཔེ་གལ་ཆེན་པོ་རེད། ད་ནང་མི་ཨེམ་ཆི། ནང་མི་ཨེམ་ཆི་མེད་ན་རེད་བ། ཨ་ནི་ཁྱོད་རང་གི་ཌུ་རེ་ཤན་འདི་ཡར་སྤར་ཡ་ལ་རེད་བ། སྤྱིར་བཏང་མེ་ཌི་སན་ཇར་ནལ་ལིསི་འདྲ་མ་འདྲ་གི་ཡར་སྤར་གི་མི་འདུག་ཨ་ནི་སྤར་བ་ཡིན་ནའི་གི་ཉི་མ་ཞེ་དྲག་སྤར་ཐུབ་མ་རེད་དོ། ཨ་ནི་ད་ཁྱོད་རང་ཊོ་ཊི་ནེཊ་བཏང་ནི་ལག་པ་བརྡབས་པ་ཆ་བཞག་ནང་ལ་ལོག་དུས་ལས་ཀ་བྱེད་ས་ནས་རོ། ཨ་ནི་ད་འདི་ལམ་སང་ལམ་ཁ་ལ་བརྡབ་དུས་ག་ལ་ཡ་ཨ་ནི་པོམ་ཕི་ཡེར་དང་སོ་མུ་དང་པུ་ལིས་དང་ཚང་མ་སླེབས་དོ། སླེབས་པ་ཡིན་དུས་ག་ལ་ད་ཁྱོད་ལས་ཀ་བྱེད་ས་ནས་ལོག་འགྲོ་དུས་བརྡབས་ལབ་ན་རོ། འདི་accident travail ནང་ཚུད་རོ། ཨ་ནི་ལམ་སང་ཁོང་ཚོ་པུ་ལིས་དང་ད་སྨན་ཁང་ཚང་མ་ཡི་ནོཊ་བྱེད་ཀྱི་ར། ཨ་ནི་ཁྱེད་རང་སྦྱིན་བདག་དེ་ལ་ཤོག་གུ་དེ་ཚོ་བཏང་དུས་རོ། ད་ལྟ་arrêt travail དང་accident travail དང་དེ་ཚོ་གི་ཤོག་གུ་དེ་སྦྱིན་བདག་ལ་རོ། ཆུ་ཚོད་48་ནང་ལ་བཏང་ཚར་བ་བྱུང་། ཨ་ནི་ཕར་བཏང་གི་རོ། ད་ཆུ་ཚོད་48་ཡིན་ན་ཡིན་ས་བཞི་ཡིན་ན་རོ། དེ་ཤོག་གུ་དེ་ག་ལ་བྲིས་ཡོད་རེད། ད་ནོ་ཊིས་ནང་ལོགས་ལ་རོ། འདི་ཕར་ཨ་ནི་རྒྱག་མཁན་གྱི་མང་པོ་ཡོད་རེད། ད་ཡ་ཨ་ནི་ཁོང་ཚོས་སྤྲད་རྒྱུ་དེ་ལམ་སང་བཏང་ཡ་མ་རེད། དེ་ནང་ལ་ཁ་ཤས་ཀྱིས་སྟོང་པ་བཞག་ཡོད་རེད། ཁྱོད་རང་མིང་དང་CMU ནམ་བར་དང་སྦྱིན་བདག་གི་མིང་དང་སྦྱིན་བདག་ཕོན་ནམ་བར་དང་མང་པོ་བྲིས་ཡོད་རེད། དེ་ཚོ་ཚང་མ་བྲིས། གཅིག་CMU ལས་ཁུངས་ལ་བླུགས་རོགས། འདི་ཀོ་པི་མཚམས་མཚམས་ལ་གཉིས་སླེབས་རེད། མཚམས་མཚམས་གསུམ་སླེབས་རོགས། མཚམས་མཚམས་ཨ་ནི་CMU ལས་ཁུངས་བླུགས། གཅིག་སྦྱིན་བདག་ལ་བཏང་དགོས་རེད། ད་སྦྱིན་བདག་ཐུག་ག་ཡིན་གཅིག་མིན་གཅིག་འགྲོ་གི་མ་རེད། ད་སྦྱིན་བདག་གི་ཀོན་ཊེག་ཡོད་རོགས། ཝ་ཊི་སེབ་དང་ཨི་མེལ་དེ་འདྲའི་ཐོག་ནས་བཏང་ཡ་རེད། ཨ་ནི་འདི་ཚོ་བཏང་བ་ཡིན་ན་ཨ་ནི་ཁྱེད་རང་ལ་རོགས། ཨ་ནི་accident travail ཆགས་ན་བརྒྱ་ཆ་100་ནས་100་གཞུང་ནས་དངུལ་རོགས་སྐྱོར་རག་ཡོད་རེད་ད། ཨ་ནི་མེ་ཌི་སན་ཏྲ་ཏང་ཡོད་པ་ཡིན་ན་ཁྱོད་རང་གི་ན་ཚ་འདི་ཛ་དྲག་ཡིན་ན་རོ། ཨ་ནི་ཟླ་བ་གཅིག་accident travail སྤྲད་རོ། དེ་ནས་ད་ཡང་བསྐྱར་མ་དྲག་ན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྡད་དགོས་རོ། ཨ་ནི་འདི་མེ་ཌི་སན་ཏྲ་ཏང་རང་གིས་འདི་བྱེད་ཀྱི་རེད་དོ། ཕར་འགྱངས་བྱེད་ཀྱི་རེད། རི་ནོལ་མོ་ལབ་ཀྱི་རོ། ཨ་ནི་མུ་མཐུད་ནས་སྤྲད་ཀྱི་རེད་དོ། འོ་འདི་འདྲ་རེད། ཨ་ནི་ག་ལབ་དགོས་རེད། མེ་ཌི་སན་ཏྲ་ཏང་གི་སི་པེ་ཤ་ལིསི་ལ་བཏང་གི་རེད་དོ། ཕི་ཛོ་ཐེ་ར་པི་འདྲ་བོ་ད་འདི་འདྲའི་སི་པེ་ཤ་ལིསི་ལ་བཏང་གི་རེད། ཨ་ནི་བཏང་དུས་ག་ལ་ཨ་ནི་ཕི་ཛོ་ཐེ་ར་པི་གིས་ད་ཁྱོད་དྲག་མི་འདུག་ད་འདི་མུ་མཐུད་ནས་བསྡད་དགོས་འདུག་ལབ་ནས་ཕི་ཛོ་ཐེ་ར་པི་གིས་བྲིས་ཀྱི་རེད། ཡི་གེ་ཞིག་བྲིས་ནས་སྤྲད་ན་ཁྱེད་རང་གི་ཌི་ཊེལ་འདྲ་བོ་ད་ན་ཚ་གི་རེད། ཨ་ནི་འདི་ཚང་མ་མེ་ཌི་སན་ཏྲ་ཏང་ལ་སྟོན་གྱི་རེད། ཨ་ནི་མེ་ཌི་སན་ཏྲ་ཏང་གིས་ཁྱོད་ག་ཅིག་གི་ག་ལབ་ཀྱི་རེད། arrêt malade གི་རེད། དུས་ཚོད་འདི་ཡར་ཕར་འགྱངས་བྱེད་ཀྱི་རེད་དོ། འོ་འདི་འདྲ་རེད་ཤག་ད། ལགས་སོ། ཨ་ནི་སྐད་ཆ་འདི་རིང་པོ་འདྲ་བོ་ཆགས་ཤག་ད་དོ། ཨ་ནི་ཉིན་རྒྱབ་ལ་ཡ་ཨ་ནི་དེ་རིང་ང་ཚོ་ལས་ཀ་མཐའ་མ་འདི་རེད། གཟའ་སྤེན་པ་བྱས། ཡང་སང་ཉིན་གནངས་ཉིན་གུང་སེང་རེད། ཉིན་རྒྱབ་ལ་ཡ་བླུག་ཡས་ཀྱི་ཐབས་ཤེས་བྱས་ཡིན། ཨ་ནི་ཚང་མ་ལོ་ཡ་ཕན་ཐོགས་ཡོང་བའི་རེ་བ་ཡོད། ཚེ་རིང་གཅིག་ལབ་ད་ཡ། ལབ་མེད། ཁོ་ལབ་མ་རེད་ད་ད། དེ་ལབ་མ་རེད་ཁོ། ཁོ་ང་ཇི་ལིས་བྱེད་དགོས་རེད། ལགས་སོ། ཨ་ནི་ད་རང་ཡིན་ད་བརྙན་ཐུང་།